ཀྱི་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོ་འདི་ནས་གི་ངོ་སྤྲོད་བྱེད་ཡ་དེ་ག་ནི་སྒོ་ཕྱི་མཆོད་རྟེན་ཟེར་ཡ་དེ་ཡིན། ད་ད་ལྟ་མཆོད་རྟེན་མཇལ་ཡ་ཡོད་མ་རེད། ད་ཕལ་ཆེར་འདིའི་ཕྱིར་འདི་འདྲ་ཞིག་ག་འཁེལ་གི་ཡོད་རེད། ད་མཆོད་རྟེན་འདི་ཡིན་ན་ཕལ་ཆེར་དུས་རབས་13འམ་ཡིན་ན་14པའི་དུས་སྐབས་སུ་མཆོད་རྟེན་འདི་ཡོད་པ་དེ་འདྲ་ཟིག་བཤད་རྒྱུན་འདུག་ད་དེ་ག་འདྲ་རེད་ཟེར་ན། དཔེར་ན། དེ་ནས་ད་ཀུན་མཁྱེན་གླིང་ཆེན་རབ་འབྱམས་དབུས་སུ་ད་དགུང་ལོ་20ལྷག་གི་རིང་སྐབས་སུ་དེ་ནས་གི་ད་གཙུག་ལག་ཁང་དུ་མཆོད་མཇལ་ལ་འགྲོ་བའི་སྐབས་སུ་དེ་ནས་ཁོང་གིས་འདིའི་རྒྱུན་ནས་མ་གཅིག་ལབ་སྒྲོན་གྱི་ཞལ་མཇལ་ཡ་ཟེར་གི་དེ་འདྲའི་གི་ད་ཤོད་རྒྱུན་ཞིག་ཡོད་རེད་ལ། དེ་བཞིན་དུ་དེ་ནས་ང་ཚོ་གི་རྒྱལ་པོ་ཐང་སྟོང་རྒྱལ་པོ་དེ་ནས་གི་ཐེངས་གཉིས་པ་ལྷ་ས་ལ་ཕེབས་དུས་འདིའི་གི་ད་མཆོད་རྟེན་དེ་སྒོ་ཕྱི་ཡོད་རེད་བ་ལ། ད་སྒོ་གི་འོག་ནས་ལོ་གཅིག་རག་ལ་སྤྲང་བོ་གི་ཚུལ་དུ་དེ་ནས་ཁོང་གི་སྒྲུབ་པ་ཉམས་ལེན་མཛད་མྱོང་ཡོད་རེད་ཟེར་དེ་འདྲའི་གི་ཤོད་རྒྱུན་ཞིག་ཀྱང་ཡོད་རེད། ད་མཆོད་རྟེན་འདིའི་གི་ནང་གི་གཙོ་བོ་གི་གཟུངས་གཞུག་དེ་ཡིན་ན་དེ་ནས་ད་ཚོང་དཔོན་ནོར་བུ་བཟང་པོ་གི་བླ་པུར་དང་ཁོང་གི་ད་ན་བཟའ་དེ་ཚོ་དེ་ཁོང་གི་གཟུངས་གཞུག་ཡིན་ཟེར་གི་དེ་འདྲའི་ཡང་ང་ཚོ་ད་ལྟ་ངོ་སྤྲོད་དེ་འདྲའི་ནང་ལ་ཡོང་གི་འདུག་ད་རེད། དེ་ཡིན་ནའང་ད་ཕྱིས་སུ་འདི་རྒྱུ་རྐྱེན་ག་འདྲ་ཟིག་གི་ཉམས་ཆག་དེ་ཕྱིན་མིན་ཧ་གོ་གི་མི་འདུག་ཉམས་ཆག་ཕྱིན་ཚར་ཤག་མདོར་ན་གང་ལྟར་མཆོད་རྟེན་འདི་ལ་ལོ་ངོ་500ལྷག་གི་ལོ་རྒྱུས་ཡོད་པ་དེ་འདྲ་རེད་ཤག་རེད། དེ་ཡིན་ནའང་ད་ད་ལྟ་སྤྱིར་བཏང་དེ་འདི་འདྲའི་སྟོང་པ་རེད། ད་འདིའི་གི་རྒྱུད་དུ་བ་དེ་མ་ཎི་ལྷ་ཁང་ཟེར་ཡོད་རེད། འདི་དུས་རབས་18ཀྱི་དེ་འདྲའི་ནང་ལ་དེ་ནས་ཕོ་ལྷ་བསོད་ནམས་སྟོབས་རྒྱལ་གྱིས་བཞེངས་རྒྱུ་དེ་འདྲ་ཞིག་རེད། ད་འདི་ཕལ་ཆེར་འདིའི་གི་ཚབ་ཏུ་དེ་ནས་གི་དེ་བཞེངས་པ་ཡིན་ཟེར་གི་དེ་འདྲའི་ཡང་བཤད་སྲོལ་ཡོང་གི་ཡོད་རེད། བྱས་ཙང་དེ་ཡིན་དུས་དེ་རིང་ངེད་ཀྱི་ལྷན་རྒྱས་ལ་ངོ་སྤྲོད་ཞུ་བ་དེ་ག་ནི་སྒོ་ཕྱི་མཆོད་རྟེན་ཟེར་བ་དེ་ཡིན། དེ་ཟིན་ནས་ངས་འདིའི་རྒྱབ་ལོགས་ལ་ང་ཚོ་སྔོན་མ་གི་ག་ནི་མཆོད་རྟེན་གྱི་པར་རྙིང་པ་ཟིག་གསལ་པོ་ཞིག་ཡོད་རེད། ངས་དེ་ལྷན་རྒྱས་ལ་ནི་ཁྱད་པར་ཞུ་ཡོང་གི་ཡིན་ལ། ཨ་ནི་ལྷན་རྒྱས་ལ་དྲན་གསོ་ཟིག་གི་ཆེད་དུ་ཡིན་ལ། ཐུགས་རྗེ་གནང་ལ། 抖音。